ཕེ་སི་བུག་གྲོགས་པོ་ཚང་མར་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ད་བོད་མི་རིགས་གཅིག་པ་ལ་ནི་གཅིག་འདི་གཅིག་ཞུ་དགོས་བསམ་སོང་། ད་ང་རང་གི་བསམ་ཚུལ་ཅིག་ཞུ་དགོས་བསམ་སོང་། ཨ་ནི་ད་འཛམ་བུ་གླིང་ནང་འདུག་བལྟས་ཡོང་དུས་ལ། ཉི་མ་ནི་ད་ཅིག་ད་དེང་སང་ང་ཚོ་མི་ཚང་མ་ལ་དུས་ཚོད་མང་པོ་ཡོད་དུས་ད་འདྲ་མི་འདྲ་ལྟ་ཡ་བསྔོག་ཡ་རག་དུས་ཚོད་ཅིག་རག་འདུག་ཨ་ནི་འདྲ་མི་འདྲ་མཐོང་རྒྱ་ཆེན་པོ་དེང་སང་མཐོང་ཡོང་གི་འདུག་འདྲ་མི་འདྲ་གོ་ཡོང་གི་འདྲ་མི་འདྲ་ཧ་གོ་ཡོང་གི་རེད། གོ་ཡོང་གི་འདུག་ཨ་ནི་ཉི་མ་ད་ཇུ་ཨིཤ་དེ་ཚོ་ཇུ་ཨིཤ་མི་དེ་ཚོ་དངོས་གནས་ཁོ་རང་དཔེ་མ་སྲིད་ངན་པ་རེད་འདུག་ཇུ་ཨིཤ་ད་ལྟ་ད་འཛམ་བུ་གླིང་ནང་ལ་སྐྱོ་བོ་ལ་ནི་ཇུ་ཨིཤ་ནང་འཛམ་བུ་གླིང་ནང་མཐོང་ཡ་མི་འདུག་འཛམ་བུ་གླིང་ནང་ཇུ་ཨིཤ་གཅིག་མི་གཅིག་ལ་དཀའ་ངལ་འཕྲད་སོང་ན་ལམ་སང་ཇུ་ཨིཤ་གི་ཁོ་རང་ཚོ་མི་རིགས་ཞེན་ཁོག་དཔེ་ཤུགས་ཆེན་པོ་འདུག་འདི་འདྲ་བྱེད་དུས་ག་ནོར་ཐ་མེ་རི་ཀ་ལ་ད་ཇུ་ཨིཤ་སྐྱོ་བོ་འདི་འདྲ་མཐོང་ཡ་མི་འདུག་ཇ་པ་ནིས་ད་ཇ་པ་ནིས་དེ་ཚོ་ལུང་པ་དངོས་གནས་ཁོ་རང་ལུང་པ་ཕྱུག་པོ། ཞེན་ཁོག་དཔེ་མ་སྲིད་ཀྱི་ངན་པ་འདུག་འཛམ་བུ་གླིང་ནང་ལ་ད་ཨ་རི་གི་ཉི་མ་ཧི་རོ་ཤི་མ་བམ་ད་ལྟ་ཨེ་ཊོམ་འདི་གཏོར་དུས་སྒང་ལ་དེ་ནས་ནས་ད་ལྟ་བར་དུ་ད་སྐྱོན་འདི་ད་ལྟ་ཨི་ཕེག་སྤྲད་བསྡད་ཡོད་རེད། ཨ་ནི་ད་འདི་ད་ག་སེ་ངེད་ཀྱི་དུས་ཚོད་འཁྱོལ་ཡ་དེ་མཉམ་པོ་སྒྲུང་ད་ག་སེ་ཅིག་ཚང་ཚང་མཉམ་པོ་ཤེས་ཀྱི་འདི་མཉམ་པོ་གལ་ཆེན་པོ་ཅིག་བཤད་ཡ་ཡོད། འདི་ཕྱིན་ཞུ་དགོས། ཨ་ནི་ཇ་པ་ནིས་ཀྱི་ད་ལྟ་བར་དུ་ད་ཨ་རི་གི་ཅ་ལག་ཁབ་ཅིག་ཉོ་གི་ཡོད་མ་རེད། དེ་གི་མི་རིགས་ངན་པ་འདུག་ཁོང་ཚོ་ལུང་པ་ག་འདྲས་ཡར་རྒྱས་ཆེན་པོ་འདུག་རོ། ཨོ་འདི་འདྲས་རེད་ད། ཨ་ནི་ད་ལྟ་ཝེད་ནམ་ཉི་མ་ཨ་རི་དང་ཝེད་ནམ་དམག་རྒྱག་དུས། ཝེད་ནམ་ག་འདྲས་ད་དམག་གི་རྡུལ་ཕྲན་མཚོན་ཆ་དང་ག་རེ་ཐོག་ལ་ནས་ཨ་རི་དང་ཝེད་ནམ་ལ་ཡི་དུས་སུ་དངོས་གནས་ཁོ་རང་ས་གནམ་ཁྱད་པར་འགྲོ་ཚར་ཡིན་ནས་ཁོང་ཚོ་ཐོབ་སོང་། དམག་དེ་ག་འདྲ་ཡག་ཕྱིན་མ་ཕྱིན་ཁོང་ཚོ་གཡུག་དགོས་ཐུག་རེད་ཨ་རི། ད་དེ་ཚོ་འདུག་ལྟ་ཡོང་དུས་རྒྱལ་རབས་ལྟ་ཡོང་དུས་མི་རིགས་ཀྱི་ཞེན་ཁོག་དང་ལ་རྒྱ་དང་འདི་ཚོ་དབང་ལ་འགྲོ་འདུག་ད་ང་ཚོའི་གི་བོད་པ་ད་ལྟ་བར་དུ་ད་ལོ་60་ལྷག་འགྲོ་ནས་ལོ་རྟག་པར་རེ་ཞིག་གསུམ་བཅུ་དུས་དྲན་འདི་ལ་མིག་པ་རེ་རེ་སྐད་བརྒྱབ། ཨ་ནི་སྐད་རྒྱག་པ་མ་ཚད་པད་ཁོ་རང་ཨ་ནི་ག་ས་ཨེམ་བ་སི་གཞུང་ཚབ་དེ་འདྲའི་ནང་ཕྱིན་ལུང་པ་ཁ་ཤས་ནང་ལ་ཉེས་རྡུང་ག་ཚོད་རག་ཡོད་རེད་མི་ལ། ཨ་ནི་ད་འདི་ཕན་ཡོན་ག་ཚོད་བྱུང་ཡོད་མེད་འདི་ང་ཚོ་ད་ང་རང་ཚོ་སོ་སོ་དཔྱད་པ་བྱས་ནས་ད་སོ་སོ་ལྟ་ཡ་རེད་རོ། ད་དེ་རིང་ངེད་ཀྱི་འདི་ཞུ་བའི་རྒྱུ་མཚན་གཅིག་དེ་ག་རེ་ཡིན་ལབ་པ་ཡིན་ན། ད་རྒྱ་ནག་གི་བྷ་ཡོ་ཝར་ཕེར་དེ་འདྲ་འདི་བྱས་རོ། ཝར་ཕེར་བྱེད་དུས་ཀ་འཛམ་བུ་གླིང་པུ་ར་ད་བརྡབ་གསིག་བཏང་བཞག་ཡོད་རེད། བྱེད་དུས་ཀ་ལ་འཛམ་བུ་གླིང་ད་བརྡབ་གསིག་བཏང་ཡིན་དུས་ཀ་ལ་དངོས་གནས་ཁོ་རང་དཔེ་མ་སྲིད། ད་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བོད་པ་ལ། འཛམ་བུ་གླིང་ད་དེང་སང་འཛམ་བུ་གླིང་གང་ཚང་རྒྱ་ནག་ལ་ད་དཔེ་ཞེ་མེད་རྒྱག་བསྡད་ཡོད་རེད། ཨ་ནི་ད་ང་ཚོའི་ངོས་ནས་རེད་བ། ད་ག་ལ་བར་སྐད་ངན་གྲོགས་ཅག་ལ་ན་རེད། ད་ག་རེ་ཞུ་བ་ཡིན་ནའི་ད་ཡག་པོ་ཞུ་ཅིག་དུས་ཚོད་ཡག་པོ་ཞུ་ཅིག་གང་ཁེལ་བསྡད་འདུག་འཛམ་གླིང་ཚང་མ་ད་རྒྱ་ནག་ལ་རྒྱབ་ཁ་ལོག་པའི་ཆགས་ཡོང་དུས་གང་ད་ང་ཚོའི་ངོས་ནས་ག་རེ་ལས་འགུལ་སྤེལ་འོ་འདུག་ད་ད་ལྟ་འདི་ནས་ང་ཚོ་གི་གཞོན་ནུ་བུད་མེད་ཚོགས་པ། དེ་ནས་ང་ཚོ་ད་ནང་གཞུང་མ་ཡིན་པའི་ཚོགས་པ་མང་པོ་ཡོད་རེད་བ། དེ་ཚོའི་གི་ད་གཞུང་འབྲེལ་གྱི་ཡིན་པ་བྱས་ནས་གཞུང་འབྲེལ་མིན་པ་བྱས་ཆ་ཚང་གི་ཅིག་ལས་འགུལ་འདི་འདྲ་ད་ད་ལྟ་འདི་འདྲའི་དུས་ཚོད་འདི་ལ་སྤེལ་ཐུབ་པ་ཡིན་ན་དཔེ་མ་སྲིད་ ཕན་ཡོན་དཔེ་མ་སྲིད་ཆེན་པོ་ཡོང་གི་རེད། ད་སྐད་འབོད་ལས་ལྷག་དཀའ་ལས་རྒྱག་ཡ་ལས་ལྷག་དེ་ཡོང་གི་རེད། འོ་དེ་བསམ་གི་འདུག་ད་ངེད་ཀྱི་གལ་ཆེ་ཤོས་ཅིག་ག་རེ་བསམ་གི་འདུག་ལབ་ན། ད་ལྟ་དེ་དུས་ཚོད་དེ་ལ། Cyber Warfare། ད་ང་ཚོའི་ངོས་ནས་དངོས་གནས་གནད་འགག་གལ་ཆེ་ཤོས་ཅིག་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། རྒྱ་ནག་གི་སྐོར་ལ་བི་ཌི་ཡོ། ཨ་ནི་ཨར་ཊི་ཀལ། ད་གང་ལྟར་དམར་ཤོག་གི་གཞུང་གི་ཐོག་ལ་ཨར་ཊི་ཀལ་ག་རེ་ཡོད་ན་ཚང་མ་གང་མང་མང་ཤེར་བྱེད་རོགས་བྱེད། ད་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ང་ཚོས་ཤེར་བྱེད་པ་ཡིན་ན། ཨ་ནི་མི་རིགས་གཞན་པ་ལ་རག་འགྲོ་གི་རེད། ཨ་ནི་མང་པོ་ཅིག་ཧ་གོ་ན་སུན་པོ་ཆགས་ཀྱི་རེད། སུན་པོ་ཆགས་པ་ཡིན་ན་རྒྱ་ནག་ལ་ང་ཚོ་ལ་ཕན་ཐོགས་དཔེ་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ལྟ་འཛམ་བུ་གླིང་འདི་དངོས་གནས་ཁོ་རང་ད་ད་ལྟ་རྒྱ་ནག་ནང་ལ་མི་ལིན་300་ལྷག་ཅིག་ལབ་ན། ད་པོ་པུ་ལེ་ཤན་རྒྱལ་ཁབ་ནང་ལ་ཕྱེད་ཀ་ལྷག་ཙམ་ལབ་དགོས་རེད། གི་རྒྱ་ནག་གཞུང་ལ་ད་ངོ་རྒོལ་བྱེད་ཡ་དང་ཐབས་ལམ་འཚོལ་གྱི་འདུག་ཁོང་ཚོ་ཁྱོན་ནས་ཁོ་རང་དགའ་གི་མི་འདུག་དེ་འདྲའི་ཛ་དྲག་ཅིག་གང་ཆགས་ཡོང་དུས་སྒང་ལ་ད་ང་ཚོ་ལ་ཁེ་ཕན་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་འདི་གཅིག་བྱས། ཨ་ནི་ང་རང་ཡ་མཚན་གཅིག་ག་རེ་མཐོང་སོང་ལབ་ན། ང་ཚོ་ཕེས་བུག་ནང་ལ་བོད་པའི་གི་ག་རེ་བྱེད་ཀྱི་འདུག་ལབ་ན། ཕེས་བུག་ནང་ལ་གནས་ཚུལ་ག་རེ་རག་པ་དེ་སོ་སོ་ལྟ། ཁྱོན་ནས་ཤེར་བྱེད་ཤེས་ཀྱི་མི་འདུག་ད་ད་ལྟ་རྒྱ་ནག་གི་སྐོར་ལ་ག་རེ་ཡོད་ན། དམར་ཤོག་གི་སྐོར་ལ་ག་རེ་བྲིས་ཡོད་ན་ད་ཡག་ག་ཅིག་ཅི་ཡོད་མ་རེད། པོ་ར་སྡུག་པ་མ་གཏོགས། གང་ཡིན་ཟེར་ན་ད་ལྟ་མི་མང་པོ་བསད་ཚར་རེད། ད་དུང་མི་ཤི་བསྡད་ཀྱི་ཡོད་རེད། འགྲོ་གི་ཡོད་རེད། འདི་དཔེ་གལ་ཆེན་པོ་རེད། ང་ཚོ་ཤེར་བྱེད་དགོས་འདུག་མི་ཚང་མ་སུན་པོ་བཟོ་ཡ་ལ་ཧ་མ་གོ་མཁན་མང་པོ་ཡོད་རེད། འཛམ་བུ་གླིང་ནང་ཁུག་ཀྱོག་ན་བསྡད་མཁན། འདི་ན་ད་ད་ལྟ་ང་ཚོ་ཚང་མ་དུས་ཚོད་དཔེ་ཡག་པོ་ཡོད་རེད། ད་ང་ཚོ་གི་ད་ལག་ཆ་འདྲ་མ་སོང་ན་ཝེ་པན་འདི་ཡག་ཤོས་དེ་སའི་བར་ཝར་ཕེར་འདི་ད་གལ་ཆེ་ཤོས་ཆགས་ཀྱི་འདུག་ར། འོ་དེ་འདྲས་ངས་བསམ་གྱི་འདུག་ཨ་ནི་འོ་དེ་འདྲས་བྱེད་ཐུབ་ན་ཡག་པོ་འདུག་ད་ངས་ག་འདི་ཞུ་ཡའི་རྒྱུ་མཚན་ག་རེ་ཞུ་ཡོད་ཟེར་ན། ང་རང་དེ་ཕེས་བུག་ནང་ལ་འདུག་བལྟས་ཡོང་དུས་སྒང་ལ་ད་ཁ་སང་ནི་ང་ལ་དུས་ཚོད་མང་པོ་ཡོད་ཙང་གི་ཨ་ནི་མང་པོ་ཅིག་ད་ཕེས་བུག་ནང་མང་པོ་འགྲོ་བསྡད་ཀྱི་ཡོད། གང་མང་མང་ཤེར་བྱེད་ཀྱི་ཡོད། དུས་ཚོད་མང་པོ་ཡོད་ཙང་གི་ཨ་ནི་ངེད་ཀྱི་ཞིབ་འཇུག་དང་ག་ལ་བར་ད་བསམ་བློ་ནང་ག་རེ་སླེབས་སོང་ལབ་ན། ང་ལ་ཕེས་བུག་ནང་ལ་ཕ་རེན་སི་400་མ་ཟིན་ཞིག་ཡོད། 400་མ་ཟིན་ནས་ད་ཁ་ཤས་ཅིག་ཡོད། འདི་ང་རང་ཚོ་དུས་རྒྱུན་ཨིན་ཊར་ཨེཀ་བྱེད་ཀྱི་ཡོད། ཀོ་མེན་ཊི་བྲིས་རེས་བྱེད་ཀྱི་ཡོད། སྲིད་དོན་སྐོར་ལ་ཅིག་ཡར་མར་སྐད་ཆ་བྲིས་རེས་བྱེད་ཀྱི་ཡོད། འདི་འདྲ་བྱེད་བསྡད་མཁན་འདི་འདྲ་ཁ་ཤས་ཅིག་གིས་ཤེར་བྱེད་རེས་བྱེད་ཀྱི་ཡོད་རེད། ད་ང་ཚོ་ཡིན་ན་བོད་པ་ངེད་ཀྱི་འདི་ནང་ལ་400་ཡོད་ནི་ར། 400་ནང་ནས་10%། 90%་གིས་ག་རེ་བྱེད་ཀྱི་འདུག་ལྟ་བཞག་ཤེས་འདུག་ཤེར་བྱེད་ཀྱི་མི་འདུག་ད་འདི་ངེད་ཀྱིས་ག་རེ་བསམ་གྱི་འདུག་ལབ་ན། ཨ་ཁ། ད་ཁོང་ཚོ་སྙིང་རྗེ་ཀྱག་ཀྱག་ནི་བྱེད་ཀྱི་ཡོད་མ་རེད། བོད་པ་རེད་ད། ཀྱག་ཀྱག་ནི་བྱེད་ཀྱི་ཡོད་མ་རེད། ཡ། ད་ཡང་ན་ཁོང་ཚོ་ད་ངེད་ཀྱི་བསམ་པ་ཀེར་ལེས་རེད་བསམ་གྱི་འདུག་ར། ཀེར་ལེས་ཡིན་ན། ཡང་བསམ་བློ་ནང་ག་རེ་སླེབས་འདུག་ན། ཨ་ཁ། ཤེར་མ་བྱས་དེ་ཡང་ཀེར་ལེས་གཅིག་པུ་ཡིན་གྱི་མ་རེད། ད་ག་འདྲ་དོན་དག་རྡོག་རྡོག་དེ་ག་རེ་བསམ་སོང་ལབ་ན། ད་དེ་ཡ་མེད་གཅིག་པུ་མ་རེད་ཤག་ད་ག་རེ་བསམ་དགོས་རེད། ཕར་ཕྱོགས་ཀྱི་བསམ་བློ་ནང་ག་རེ་ཡོད་ན། ད་ངེད་ཀྱི་འདི་ན་10%་མ་གཏོགས་ཡོད་མ་རེད། གི་90%་གིས་ཤེར་བྱེད་ཀྱི་ཡོད་མ་རེད་ད། ད་ད་ལྟ་གི་གནས་ཚུལ་འདི་ཛ་དྲག་དང་ཡག་ཤོས་ཆགས་བསྡད་རེད། ད་ང་ཚོ་ག་ཚོད་ཅིག་སྤེལ་ཐུབ་པ་ཡིན་ན་ཤེར་བྱེད་དུས། ད་འདི་བ་ཊན་གནོན་མེད་གཅིག་པུ་རོ། ཤེར་བྱེད་གཅིག་པུ་རོ། འདི་འདྲས་ཅིག་བྱེད་ཐུབ་ན་ག་ཚོད་ཁྱད་པར་ད་ག་ཚོད་ཕན་ཐོགས་རེད་ད་ང་ཚོ་ལ། ད་ང་ཚོ་ང་རང་ཚོ་གི་ད་རྒྱ་ནག་ནང་ལ་བོད་ནང་ལ་ཡོད་རྒྱུ་འདི་ཚོ་བོད་མི་འདི་ཚོ་སྙིང་རྗེ། ད་བྱེད་སྙིང་བྲོ་ན་གལ་བྱེད་ཡ་ཡོད་མ་རེད། ད་གླུ་གླང་པོ་ནང་ལོགས་ལ་ད་ག་འདྲས་ཅིག་བཟོ་འོ་འདུག་ད་ག་འདྲས་འདི་བྱེད་འོ་ཚོ་ཐབས་ཤེས་བྱེད་དགོས་རེད་དེ་བྱེད་ས་ཡོད་མ་རེད། རྒྱ་ནག་གཞུང་ཁོ་རྒྱ་ནག་ཁོ་རང་ནང་ལོགས་ནས་འགུལ་སྐྱོད་རྒྱག་ས་མི་འདུག་འདི་ག་སེ་ཉན་པར་རྒྱ་ནག་གཞུང་བྱེད་དུས་གང་ད་ད་ལྟ་གནས་ཚུལ་ད་ཡག་ཤོས་ག་རེ་ཆགས་ཀྱི་འདུག་ལབ་ན། འཛམ་བུ་གླིང་ནང་ལ་ད་ཚང་མ་གི་ཞེན་པ་ལོག་ནས་རྒྱ་ནག་ལ། ད་འདི་དཔེ་མ་སྲིད་གནས་ཚུལ་ད་ག་ལེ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 ་ཨ་རི་ནང་ནས་ད་ལྟ་མི་སྣ་ཆེན་པོ་འདི་འདྲ་ག་ལེ་ག་ལེ་ད་བཟོས་ཐོན་ཡོང་གི་འདུག་ཚང་མ་རྒྱ་ནག་ལ་རོགས་པ་བྱེད་མཁན་མང་པོ་ཅིག་ད་འདི་འདྲ་ཐོན་ཡོང་གི་འདུག་ཨ་ནི་ཐོན་ཡོང་དུས་གང་ལ་ད་ WHO། UNO། དེ་ཚོ་ནང་ལ་མི་སྣ་གལ་ཆེ་ཚང་མ་ཁོ་རང་པེ་ཤག་ཁོ་རང་གི་ཟ་བསྡད་རྒྱུ་དེ་འདྲ་ཟས་བྱས་དེ་འདྲ་བསྡད་བསྡད་རྒྱུ་དེ་ད་ག་ལེ་ག་ལེ་ད་དེ་ཚོ་ཚང་མ་དོན་ཡོང་། དང་པོ་ཉིད་ལ་ཨ་མེ་རི་ཀ་འདི་ད་ང་ཚོ་འཛམ་བུ་གླིང་གི་པ་ཝར་དུ་མ་སོང་ན་རོ། ད་ཨ་རི་འདི་ད་ལྟ་དཀའ་ངལ་འཕྲད་བསྡད་འདུག་ག་ལ། མི་ད་ལྟ་ཤི་བསྡད་འདུག་ད་ལྟ་ཛ་དྲག་པོ་ཆགས་ཀྱི་འདུག་ད་འཛམ་བུ་གླིང་ནང་ལ་ནད་ཡམས་ཤུགས་ཆེ་ཤོས་མང་ཤོས་ཤི་ས་ཉེན་ཁ་ཆེ་ཤོས་ད་ཨ་རི་ཆགས་བསྡད་འདུག་ད་ནིའུ་ཡོག་འདི་ཚབས་ཆེན་པོ་ཞིག་ཆགས་བསྡད་ཤག་ཨ་ནི་ཨ་རི་འདི་ད་ལྟ་ཏོག་ཙམ་དཀའ་ངལ་འཕྲད་བསྡད་འདུག་ག་ད་ཨ་རི་འདི་འཇོམས་ཚར་ན་དེ་ནི་ག་ལེ་ག་ལེ་ག་ལེ་ང་ཚོ་ད་ལྟ་ཟླ་བ་གསུམ་བཞིའི་ནང་ལོགས་ལ་ཨ་ནི་ག་ལེ་ག་ལེ་འགྲིག་འགྲོ་གི་རེད་བསམ་གི་འདུག་དེ་ནས་གཞི་ནས་ད་རྒྱ་ནག་ལ་ལྟད་མོ་གཞི་ནས་འགོ་བཙུགས་ཀྱི་རེད། དེ་ནི་ད་ང་ཚོའི་ངོས་ནས་ག་རེ་བྱེད་དགོས་ལབ་ན་གང་ཐུབ་ཐུབ། ཨོ་ཡ། ཤེར་བྱེད་དགོས་རེད། བི་ཌི་ཡོ་གནས་ཚུལ་ག་ཚད་ཡོད་ན་ད་དེ་ཚང་མ་ཡིན་གཅིག་མིན་གཅིག་ཤེར་བྱེད་རོགས་བྱེད་ཞུ་ཡ་ཡིན། ད་འདི་ངས་དེ་རིང་ང་དེ་འདྲའི་དོན་དགའ་བོ་མེད་རོ། བི་ཌི་ཡོ་རྒྱབ་བྱས་དོན་དེ་འདྲ་དགའ་བོ་མེད། ཡིན་ནའི་ངེད་ཀྱི་སྤྲེལ་ཐག་ཅིག་འདུག་ཅེས་ཞུ་དགོས་བསམ་སོང་ར། འདི་ཞུ་ཐུབ་མ་སོང་། གང་ཡིན་ཟེར་ན་འདི་ཕེ་སི་བུག་ནང་བླུགས་ཤེས་ཀྱི་མི་འདུག་བླུགས་ཐུབ་མ་སོང་ར། འདི་བྱས་ནས་ངས་ད་ད་རིང་ད་འདི་འདྲ་མ་ཞུ་ཀ་མེད་ཆགས་སོང་། མ་གཞན་མ་ང་འདི་འདྲ་དོན་དགའ་བོ་མེད། ཨ་ནི་གལ་ཆེ་ཤོས་འོ་འདི་ཆགས་ཀྱི་འདུག་ང་ཚོ་ཤེར་བྱས་ད་དེ་ཡིན་གཅིག་མིན་གཅིག་ཤེར་བྱེད་དགོས་འདུག་ཡིན་གཅིག་མིན་གཅིག་ཤེར་ཤེར་ཤེར། ད་ག་ལེ་ག་ལེ་རྒྱ་ནག་ནང་ལ་ཟིང་མང་པོ་ལངས་ཡོང་གི་འདུག་འདུག་བལྟས་ཡོང་འདུག་གང་ལ་ད་རྒྱ་ནག་ལ་ད་གང་ལྟར་རྙོག་དྲ་དཔེ་མ་སྲིད་ཆེན་པོ་འདུག་ཁོ་རང་ཚོ་མི་གི་ང་ཚོ་འཛམ་བུ་གླིང་གི་སྐད་ག་ཚད་རྒྱག་ན་ཞེ་དྲག་ཞེ་དྲག་བྱེད་ཐུབ་མ་རེད་དེ། ཁོ་རང་ཚོ་མི་ལངས་སོང་ན་ད་ཨ་ནི་དངོས་གནས་ཁོ་རང་ཅིག་ག་ལ་བར་ད་འགུལ་སྐྱོད་ཐེབས་ཀྱི་རེད་བསམ་གྱི་འདུག་ར། ད་ད་རིང་འདི་ལ་ད་ང་ཚོ་ཅིག་བྱེད་ཐུབ་ན་ད་བྱེད་ཐུབ་རེད། དེ་བྱེད་མ་ཐུབ་ན་ད་ང་ཚོ་ཨ་ནི་ཕལ་ཆེར་མི་ཐོག་དང་མི་ཐོག་ང་ཚོ་ཕལ་ཆེར་རྒྱ་ནག་ལ་ད་ཁ་གཏད་བཅག་ཐུབ་མ་རེད། ད་རྒྱ་ནག་འདི་ད་ལྟ་ལོ་2050་བར་དུ་ནང་ལོགས་ལ་ཁོང་ཚོ་གི་འཆར་གཞི་དེ་ག་རེ་འདུག་ལབ་ན་མངའ་འོག་བསྡུ་ཡས་རེད་འདུག་འཛམ་བུ་གླིང་མངའ་འོག་བསྡུ་ཡས་ཀྱི་འཆར་གཞི་ཅིག་འདུག་ད་ལྟ་ཁོང་ཚོ་གི་ཉེ་ཆར་ག་རེ་བྱེད་ཀྱི་ཡོད་ལབ་ན་ད་ལྟ་ཡུ་རོ་པིན་ད་ལྟ་ཡུ་རོབ་ཀྱི་ལུང་པ་པུ་ར་ཁ་བྲལ་བཟོ་གི་ཡོད་རེད། ད་ཁོས་རུག་རུག་ཡོད་རེད་བ་ཚོང་འབྲེལ་གྱི་འདི་ཚང་མ་ཁ་བྲལ་བཟོ་གི་འདུག་ཁོང་ཚོ། རྒྱ་ནག་གི་བསམ་བློ་དེ་ག་རེ་ཡོད་རེད་ལབ་ན་འཛམ་བུ་གླིང་མངའ་འོག་བསྡུ་ཡ་ལམ་ཁ་ཚང་མ་བཟོས་ཚར། ད་ད་ལྟ་ནི་One Belt One Road ལབ་ནི་ཡུ་རོབ་ནང་ལ་བཟོས་ཚར། ད་ཨི་ཊ་ལི་བར་དུ་ལ་ཆ་ཚང་པུ་ར་འཆར་གཞི་བཏིང་ཚར་འདུག་ད་ང་ཚོ་འོ་འདི་རེད། ད་གལ་ཆེ་ཤོས་དེ་གང་ཐུབ་ཐུབ་བཀྲམ་དགོས་ཀྱི་རེད། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ང་རང་གི་མི་ཚང་མ་ད་དེ་སླེབས་རྒྱུ་འདི་ནི་མཐོང་གི་རེད་བ། སུ་ཡོད་མེད་འདི་ཚང་མ་བཀྲ་ཤིས་བདེ་ལེགས། Stay safe. འོ་འདི་ཞུ་ཡ་ཡིན་རོ། ཨ་ནི་ད་ཞུ་བའི་ཞོར་དུ་ལ་ཚང་མ་ཞུས་བཞག་རོ། འོ་དེ་འདྲ་རེད། ད་ད་ལྟ་མང་པོ་ཅིག་རྒྱ་ནག་ནང་ལ་ད་ད་ལྟ་ཚོང་པ་ཆེན་པོ་མང་པོ་ཅིག་ཕྱི་ལོགས་ལ་ཐོན་ཡས་ཀྱི་འཆར་གཞི་ཅིག་འདུག་ཁོང་ཚོ་བྲོས་ཡས་ཀྱི་ལུང་པ་ནས་གཡུག་ནས་བྲོས། ད་དེ་ཚོ་ནང་ནས་ད་མང་པོ་འདུག་འདི་འདྲའི་རྙོག་དྲ་ཡོད་རྒྱུ། ད་དེ་ཚོ་ཚང་མ་ག་ལེ་ག་ལེ་ཨ་རི་གཞུང་གི་བརྒྱུད་ནས་ཡར་ཐོན་ཡོང་གི་རེད་བསམ་གྱི་འདུག་ར། འོ་དེ་འདྲའི་གཅིག་བྱས་ནི་ངས་འོ་དེ་ཚོ་ད་ལྟ་voice ནང་བླུགས་མ་ཐུབ་ཡ་point་གཅིག་འོ་འདི་རེད། གཉིས་པ་གསུམ་པ། འོ་དེ་ཚོ་ད་ངས་ད་ལྟ་རོབ་ཞུ་རྒྱུ་ད་ག་ར་གལ་ཆེ་ཤོས་དེ་འོ་འདི་རེད་བཞག་ད་ཚང་མ་ང་ཚོ་བོད་པ་ནང་ལ་ད་ལྟ་བར་དུ་རྐྱེན་ངན་ཞེ་དྲག་བྱུང་མི་འདུག་ཨ་ནི་མི་ཁ་ཤས་མི་རེ་རེ་གི་Facebook་ནང་account་ཁ་ཤས་ལ་4000 5000 2000་ཡོད་རེད། དེ་ཚོ་ཚང་མ་ངས་ཁྱོན་ནས་མགོ་ཚོས་ཀྱི་མི་འདུག་ག་རེ་བྱས་ནས་share་བྱེད་དགོས་མ་རེད། ངས་ཁྱོན་ནས་མགོ་ཚོས་མ་སོང་། ད་ལྟ་བར་དུ་ངས་བསམ་བློ་share share share ལ་ངས་ག་དུས་ནས་བཏང་བསྡད་ཡོད་དེ། ཁྱོན་ནས་མགོ་ཚོས་ཀྱི་མི་འདུག་ང་ཚོ་མི་གཅིག་ལ་5000་ཡོད་ན་Facebook་ནང་friends། མི་གཅིག་དེ་གིས་5000་ལ་share་བྱ་དགོས་རེད། 5000་འདི་ལ་མི་འདི་ལ་སྟོང་ཕྲག་ག་ཚོད་friend་ཡོད་རེད་ད། friends། འདི་འདྲ་བཞག་ཐུབ་གང་ལ་ད་ང་ཚོ་གྲམ་འགྲོ་གི་རེད་བ། ང་ཚོ་ད་རེས་གནས་ཚུལ་འདི་ད་ཡིན་གཅིག་མིན་གཅིག་གྲམ་དགོས་ཀྱི་རེད་ད། ག་ཚོད་རྒྱ་མི་གི་ཐོག་ལ་ཡོད་པ་ཡིན་ན་གནས་ཚུལ་ཚང་མ་བཀྲམ་རྐྱང་ཞིག་བཀྲམ་རྐྱང་ཞིག་ཡིན་གཅིག་མིན་གཅིག་share་ཞིག་ད་འདི་ང་ཚོ་གི་cyber warfare་འདི་དཔེ་མ་སྲིད་གལ་ཆེན་པོ་རེད། འོ་འདི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ཞུ་ཡ་ཡིན། ད་ད་རེས་ངས་འདི་འདྲའི་དོན་བའི་ཞོར་དུ་ལ་ནི་ཚང་མ་ལབ་པའི་ཞོར་དུ་ལབ་བཞག་ཚང་མ་རོ། ཨ་ནི་འདི་བཀའ་བཀྱོན་མེད། ཨ་ནི་ང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལ་ཕེ་སི་བུག་གི་འགྲོ་སྟངས་འདི་དང་དབྱིན་ཇི་གི་འགྲོ་སྟངས་འདི་རྦད་ལོགས་ཀ་རེད་ཤག་ང་ཚོ་དངོས་གནས་ཁོ་རང་དཔེ་མ་སྲིད་རྗེས་ལུས་རེད་ཤག་རྦད་ཁོ་རང་ཕེ་སི་བུག་ནང་འགྲོ་སྟངས་ཡིན་ན་རེད། བསྡད་སྟངས་ཡིན་ན་རེད། ག་རེ་ཡིན་ན། རྦད་རྗེས་ལུས་སྒང་ལ་དེ་བྱེད་འདུག་ར། བསམ་བློ་བཏང་ནས་ང་རང་ཚོ་བསམ་བློ་བཏང་ནས་ཅིག་ཐབས་ཤེས་བྱས་ནས་ཨ་ནི་བྱེད་ཡ་དེ་འདྲས་མང་པོ་ཅིག་སོ་སོ་ཐབས་ཤེས་ཅན་བྱེད་དགོས་ཡ་དེ་འདྲས་ཡོད་ར། འདི་ཚོ་བྱེད་དགོས་གལ་ཆེན་པོ་ཞིག་འདུག་ད་རེས་ནི་ང་ཚོ་ཚང་མ་ད་ད་རིང་བྱེད་ཐུབ་ན་བྱེད་ཐུབ་རེད། ད་རིང་བྱེད་མ་ཐུབ་ན་བྱེད་ཐུབ་མ་རེད། ད་ཁྱོན་ནས་མི་ཐོག་མང་པོ་བྱེད་ཐུབ་མ་རེད། དེ་འདྲས་བསམ་གི་འདུག་ངས་རྒྱ་ནག་གི་སྲིད་ཇུས་འདི་དེ་འདྲས་གཏིང་ནག་པོ་ཡོད་དང་མེད་གཉིས་ཀྱི་ད་ཁྱོན་ནས་ཁོ་རང་ང་ཚོ་གི་ལབ་མ་ཐུབ་ཡས་བསམ་མ་ཐུབ་ཡས་ཀྱི་དེ་འདྲས་ཁོང་ཚོ་གི་འཆར་གཞི་བཏིང་བཞག་རྒྱུ་དེ་ཡིད་མ་ཆེས་ཡ་རེད་དོ། ད་ཁོང་ཚོས་འོ་དེ་འདྲས་ཡིན་འདུག་གང་ལ་ད་གལ་ཆེ་ཤོས་དེ་ང་ཚོ་འོ་དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ཤེར་དེ་ཡིན་གཅིག་མིན་གཅིག་རྒྱ་ནག་གི་གནས་ཚུལ་ག་རེ་ཡོད་ན་ཚང་མ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ང་ཚོ་ད་འདི་ལ་ཕན་ཆེ་ཡ། ཨ་ནི་སྒྲུབ་ཆེ་ཡ། ད་འདི་ལ་ལྷག་ཡོད་མ་རེད། ང་ཚོ་གི་མི་རིགས་ད་ད་ལྟ་བར་དུ་མི་ཐོག་ནང་ལ་འདི་ག་དཀའ་ལས་བརྒྱབ་འདུག་འོར་ཕ་མ་དེ་ཚོ་རྒན་གོག་དེ་ཚོ་འདི་ག་དཀའ་ལས་བརྒྱབ་བྱས། ད་ད་ལྟ་ཏོག་ཙམ་སྤྱི་ཚོགས་ནང་ལ་སློབ་སྦྱོང་ཏོག་ཙམ་ཤེས། ཨ་ནི་ཅིག་ཏོག་ཙམ་ང་ཚོ་སྤྱི་ཚོགས་ནང་ལ་ཏོག་ཙམ་གོ་རྒྱ་མཐོང་རྒྱ་ཏོག་ཙམ་མཐོ་རུ་བྱེད་དུས་དེ་ནི་one sided སྒང་འགྲོ་མཁན་དཔེ་མང་པོ་འདུག་ཤུགས་ཆེན་པོ་འདི་ང་དཔེ་མ་སྲིད་ཀྱི་ཡ་མཚན་དང་གད་མོ་ཤོར་གི་འདུག་མཚམས་མཚམས་ར། ཁ་ཤས་དེ་འདྲས་མཐོང་གི་འདུག་ཁ་ཤས་དེ་འདྲས་ཡུ་ཊུབ་ནང་ལ་བི་ཌི་ཡོ་བཟོས་ནས་ཨ་ནི་ང་རང་ཚོ་བོད་པའི་ནང་ཁུལ་ལ་མནེམ་ནས་ཚང་མ་གཅིག་གིས་གཅིག་ལ་མི་འདོད། སྲིད་སྐྱོང་གནམ་གྲུ་བཏང་ཤེས་ཀྱི་མི་འདུག་ད། གནམ་གྲུ་བཏང་གི་འདུག་ད། ག་རེ་ལབ་དགོས་རེད། ད་ང་རང་ཚོ་གི་མི་གཅིག་དང་མི་རྒྱལ་ཁབ་ང་རང་ཚོ་གི་བོད་གཞུང་སྐྱབས་བཅོལ་ནང་ཁུལ་ཆུང་ཆུང་འདི་ལ་རེད་བ། འདི་ག་ཆུང་ཆུང་ཅིག་ལ་འདི་ག་ང་ཚོས་སྐྱོན་བརྗོད་བྱེད་བསྡད་ན་ད་ཐབས་སྐྱོ་བོ་ཞུ་ར། ཐབས་སྐྱོ་བོ། དངོས་གནས་ཁོ་རང་ཐབས་སྐྱོ་བོ་ཞུ་མཐོང་གི་འདུག་ངས་དེ་འདྲའི་ཆུང་ཆུང་ཅིག་ལ་ཡ་ང་ཚོ་གི་བསམ་བློ་བཏང་སྟངས་དཔེ་ཆུང་ཆུང་རེད་བ། ཡ་དངོས་གནས་རྩེད་རྒྱག་དགོས་རེད། ཨ་མིན་ག་ལབ་དགོས་རེད་ད། ག་རེ་ཡིན་ན་མོས་མཐུན་མེད་པ་མི་ཚང་མ་ལ་ལྟ་བ་མཐུན་གི་མ་རེད། བྱེད་ཆོག་གི་རེད། རྩེད་རྒྱག་ཆོག་གི་རེད། ལབ་ཆོག་གི་རེད། སོ་སོ་སྨྲ་བརྗོད་རང་དབང་རེད། ཡིན་ནའི་བསམ་བློ་རྒྱ་ཆེ་བཏང་ཡས་དེ་བཏང་ཤེས་ཀྱི་མི་འདུག་འདི་ལ་ག་རེ་ཕན་གི་འདུག་ག་རེ་གནོད་ཡས་ལ་ཕན་ཡས་ལ་གནོད་ཡས་ཆེ་ཡ་འདུག་འཕྲལ་ཕུགས་རྒྱང་འདི་བསམ་བློ་བཏང་ཤེས་ཀྱི་མི་འདུག་དཔེ་ཞེ་པོ་ཅིག་ལབ་ཡིན་བསམ་བྱས་ཨ་ནི་ཁ་བཏང་ནས་སྲིད་སྐྱོང་ལ་ཁ་བཏང་། བོད་གཞུང་ལ་ཁ་བཏང་། ཨ་ནི་ད་ང་ནི་ད་ལྟ་སྤྱི་འཐུས་ཀྱི་ཌི་བེཊ་དེ་འདྲ་ཡིན་ན་གས་ད་ང་ཞེ་དྲག་ལྟ་གི་མེད། སྔོན་མ་ཡིན་ན་ལྟ་གི་ཡོད་རོ། ད་ཌི་བེཊ་ཞེ་དྲག་ལྟ་གི་མེད། གང་ཡིན་ཟེར་ན། ཌི་བེཊ་ནང་ལ་སྐད་ཆ་ཡག་ག་བཤད་ཡ་ཅེས་མི་འདུག་སྲིད་སྐྱོང་ཁོ་རང་ལ་དེ་འདྲའི་ད་ལྟ་སྤྱི་འཐུས་གསུམ་བཞི་ཞིག་འདུག་ངས་ད་མིང་སྟོན་གི་མེད། ཡག་པོ་མི་ཚང་མ་གི་ཧ་གོ་གི་རེད། སྲིད་སྐྱོང་ཁོ་རང་ལ་བརྡབ་འདུག་ད་ཁྱོན་ནས་དོན་དག་མེད་པ་ལ་སྲིད་སྐྱོང་ཁོ་རང་ལ་ནེམ་འདུག་སྣ་བོ་བཙུགས་ནས། དེ་འདྲ་ཐབས་སྐྱོ་བོ་ཞུ་མ་རེད། ངོ་ཚ་ཡ་དེ་སྤྱི་འཐུས་རེད། སྤྱི་འཐུས། ལུང་པའི་གི་སོ་སོ་གི་དཀའ་ངལ་དེ་མ་ཤེས་པ་བྱས། མི་གཅིག་གི་སྒེར་གྱི་དཀའ་ངལ་དེ་ག་ས་སྣ་བོ་ལ་མཛུབ་གུ་བཙུགས་དོ། སྲིད་སྐྱོང་གི་རྐུབ་བཀྱག་དེ་མི་ཚེ་འཇུས་ཡོད་མ་རེད། ཁྱེད་ཚོ་ག་རེ་བྱས་ནས་རླུང་ལངས་གི་འདུག་སྲིད་སྐྱོང་སང་ཉིན་འགྲོ་ཡ་རེད། མི་གཞན་པ་སང་ཉིན་གཞན་པ་ཅིག་སླེབས་རེད། མི་འདི་གི་སྲིད་སྐྱོང་གི་ང་ནི་དངོས་གནས་ད་ལྟ་བར་དུ་འདི་བསམ་བློ་བཏང་གི་ཡོད། ཁོས་ཀྱི་ཕན་ག་ཚོད་ཐོགས་འདུག་གནོད་ག་ཚོད་སྐྱེལ་འདུག་ལྗིད་ཁོག་འདི་ལྟ་གི་ཡོད། ཁོས་ཀྱི་གཞུང་པེ་ཤག་ཟ་འདུག་བས། གང་ལྟར་ད་སོ་སོ་སྨྲ་བརྗོད་རང་དབང་རེད། ལབ་ན་སོ་སོ་ལབ་ཆོག་གི་རེད། བྱེད་ཆོག་གི་རེད། ཚང་མས་ཀྱི་སུ་བས་འདི་ཡང་གཅིག་ང་ཚོ་བོད་པའི་ནང་ལ་སྤྱི་ཚོགས་ནང་ངེད་ཀྱི་བསམ་ཚུལ་དང་ཞེན་ཁོག་འདི་དང་ཨི་མོ་ཤིན་འདི་དཔེ་ཤུགས་ཆེན་པོ་རེད་ཤག་ང་ཚོ་འདི་སྤྱི་ཚོགས་ནང་ལ་བསམ་བློ་རྒྱ་ཆེ་བཏང་དགོས་རེད། སོ་སོ་སོ་གི་ལུང་པ་འདི་སོ་སོ་སོ་རྒྱ་མི་ལ་ག་ས་དགོས་ཡ་འདི་བཟོ་ཡ་ཡོད་མ་རེད། ད་འདི་ང་ཚོས་ཀྱི་བཟོ་གི་འདུག་ད་ཉེ་ཆར་རིང་ད་འདི་ད་ཡག་པོ་བྱུང་སོང་། ད་ལྟ་སྲིད་སྐྱོང་དང་འདི་སྤེན་པ་ཚེ་རིང་གི་དཔེ་འཇམ་སོང་། དཔེ་མ་སྲིད་ཡག་པོ་བྱུང་། གཞན་པ་འདི་མགོ་ཁ་ལ་མགོ་ལ་རྨ་ཆེ་བཟོ་ཡ་གི་སོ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 ་གི་བཟོ་ཡ་གི་འདི་ཆགས། བཟོས་ས་ཆགས་ས་རེད། ད་དེ་ཞབས་འདྲེན་ཞུ་ཡས་དང་བོད་པའི་ནང་ཁུལ་ལ་ཡ་དཔེ་ཁོ་རང་ག་ལ་ངོ་ཚ་ཡ། བོད་པའི་སྤྱི་ཚོགས་ཁོ་རང་ནང་ལ་ངོ་ཚ་ཡ་རེད་ཤག་དེ་ནས་ད་ལྟ་གནས་ཚུལ་འདི་འདྲས་ད་ལྟ་ཕྱོགས་པ་མང་པོ་འདི་འདྲས་ད་ལྟ་ནིའུ་ཡོག་ནས་ཐོན་ཡོང་གི་འདུག་འདྲ་མི་འདྲ་བཤད་དེ་ཡིན་གཅིག་གིས་གཅིག་ལ་ད། དེ་ཚོ་རིགས་དེ་དངོས་གནས་ཞབས་འདྲེན་རེད་ཞབས་འདྲེན། བསམ་བློ་རྒྱ་ཆེན་པོ་བཏང་ཤེས་ཀྱི་ཡོད་མ་རེད། འོ་དེ་འདྲ་བསམ་གྱི་འདུག་རོ། ད་འདི་ང་རང་གི་བསམ་ཚུལ་ཡིན། གཙང་མ་གཙང་རྐྱང་ཡིན། ཁྱེད་རང་ཚོ་ཕོག་ན་ནི་དགོངས་དག་འདི་ང་རང་གི་བསམ་ཚུལ་གཙང་མ་གཙང་རྐྱང་ང་རང་སྒེར་གྱི་བསམ་ཚུལ་ཡིན། ཨ་ནི་ཚང་མ་ཕོག་ཡིན་ན་དགོངས་དག་ཞུ་ཡ་ཡིན། འདི་ངེད་ཀྱི་ང་རང་དོན་དག་བཤད་ཀྱི་མེད། ང་རང་སྒེར་གྱི་བསམ་ཚུལ་གཅིག་དེ་ང་རང་ཚོ་དམིགས་ཡུལ་གཅིག་འགྲུབ་ཡ་ཡོད་རེད། འོ་འདི་གི་དོན་དག་རེད། ཨ་ནི་ད་རིང་འདི་ལ་གལ་ཆེ་ཤོས་དེ་ད་ང་ཚོ་ཚང་མ་འོ་འདི་གཅིག་སྒྲིལ་བྱེད་བྱས་ཡིན་གཅིག་མིན་གཅིག་འདི་གི་ཐོག་ལ་ཨ་ནི་མི་བརྒྱ་ལ་ཀླད་པ་བརྒྱ་ཡོད་རེད། ཨ་ནི་ཀླད་པ་བེད་སྤྱོད་བཏང་ནས་ག་རེ་བྱེད་འོ་འདུག་རྒྱ་ནག་ལ་ག་རེ་ཕན་ཐོགས་ས་རེད། ག་རེ་ག་ས་བོད་པའི་གི་རྩ་དོན་ལ་ག་རེ་ལ་ཕན་ཆེ་ཡ་ཐོགས་ས་རེད། ཕན་ཆེ་ཡ་ཐོགས་ས་ལ་ལྟ་རོགས་གྱིས། ཨ་ནི་ཆུང་ཙག་ཆུང་ཙག་ལ་སེམས་པ་ལ་འདི་བཞག་ཡ་ཡོད་མ་རེད། འོ་འདི་ཅིག་ལབ་དགོས་བསམ་སོང་། ཨ་ནི་ཐུགས་རྗེ་ཆེ། ཚང་མ་ཐུགས་རྗེ་ཆེ། དགོངས་དག་ཨ་ནི་ཚང་མ་ཡང་ཁ་ཤས་ཨ་ནི་ཡང་དེ་འདྲའི་བྷ་ཡོས་དེ་འདྲའི་གི་སྐད་ཆ་ངེད་ཀྱི་བཤད་སྟངས་འགྲིག་གི་མེད་པ་ཡིན་ན་ཕོག་ན་ནི་དགོངས་དག་ཞུ་ཡ་ཡིན་རོ། ཐུགས་རྗེ་ཆེ། བཱའི་བཱའི།